ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གིས་ད་ཨི་རན་གྱིས་ཁོ་རང་ཚོ་གི་ད་ལྟ་དམག་གི་ལྟེ་གནས་ཁ་ཊར་རྒྱལ་ཁབ་ནང་ལ་ཡོད་པ་དེ་ལ་དྲག་རྒོལ་བྱས་ཚར་བའི་གི་རྗེས་ཆུ་ཚོད་ཁ་ཤས་ཀྱི་རྗེས་ལ། ཨ་ནི་ཁོ་རང་གི་ད་ཨི་ཟི་རལ་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་མཚམས་འཇོག་ཡོངས་སུ་བྱེད་རྒྱུ་ཡིན་པ་ལ་དམིགས་བསལ་གྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ད་དེ་དང་འབྲེལ་བའི་གི་གནས་ཚུལ་འགལ་ཟླ་ཅན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ཁ་རྩང་ཕྱི་ཟླ་6་པའི་གི་ཚེས་པ་23་ཉིན་མོ་དེ་ལ་ཨི་རན་གྱིས་དངོས་སུ་དྲག་པོ་གི་ཐོག་ནས་ད་ཁ་ཊར་རྒྱལ་ཁབ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་རྒོལ་བྱེད་ཡག་གི་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གིས་དེ་རིང་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཁོ་རང་གི་ད་ཨི་རན་གྱིས་དྲག་རྒོལ་བྱས་ཚར་བའི་རྗེས་ལ། ཨ་ནི་ཀྱི་ཨི་ཟི་རལ་དང་ཨི་རན་གཉིས་ཀའི་དམག་འཁྲུག་དེ་མཚམས་འཇོག་ཡང་ན་ཞི་འགྲིག་ཡོང་རྒྱུ་ལ་ཨ་ནི་ཀྱི་དམིགས་བསལ་གྱི་ད་གསལ་བསྒྲགས་ཅིག་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་དམིགས་བསལ་གྱི་གནས་ཚུལ་དེ་འདྲ་ཡིན་ན་ཁོ་རང་གི་ད་ལྟ་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ཟེར་གི་རེད་པ། Truth Social Platform ལ་ཡ་དེའི་གི་ཐོག་ལ་ད་མཐོང་རྒྱུ་ཡོད་པ་མ་ཟད་པའི་གི་ཁོ་རང་གི་དམིགས་བསལ་གྱི་གསར་འགོད་པ་དེ་འདྲ་གི་བཅར་འདྲི་བྱེད་རྒྱུ་དེ་ཚོ་ནང་ལ་གནས་ཚུལ་གསལ་པོ་ཅིག་ཐོན་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་གནས་ཚུལ་དེ་ཚོ་ལ་བལྟ་བ་ཡིན་ན། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གིས་སྐད་ཆ་ཅིག་བཤད་ཡོད་རེད་ཟེར་ན། ད་ཁོ་གཉིས་བར་ལ་དེ་རིང་བརྩིས་པ་ཡིན་ན་ཉི་མ་12་ཀྱི་དམག་འཁྲུག་དེ་འགྲོ་གི་ཡོད་རེད་ཟེར། ཕྱི་ཟླ་6་པའི་གི་ཚེས་པ་13་ནས་བཟུང་ད་དམག་དེ་འགོ་བཙུགས་ཡོད་པ་ཆགས་འདུག་ལབ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་དབུས་ཤར་རྒྱལ་ཁབ་ནང་ལ་ཆ་མཚོན་པ་ཡིན་ན་ད་དམག་འཁྲུག་མང་པོ་ནང་ལོགས་ནས་དམིགས་བསལ་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། སྔོན་མ་1967་ལོ་ལ་ད་ཨི་ཇིབ་དང་སི་རི་ཡ་དེ་བཞིན་གྱི་ཇོར་ཌན་དེ་ཚོ་ཕྱོགས་གཅིག་བྱས་ཨི་ཟི་རལ་ཕྱོགས་གཅིག་བྱས་ནས་དམག་འཁྲུག་ཉི་མ་6་བརྒྱབ་ཡོད་པ་དེ་འདྲ་ཅིག་ཆགས་ཡོད་རེད་བ། དེ་ནས་མཐའ་མ་དེ་ཨི་ཟི་རལ་རྒྱལ་ཁབ་ཐོག་ནས་ཁོ་རང་ཚོ་གི་སྔོན་མ་ས་ཆ་ཟིན་བསྡད་པའི་ཕ་ལི་སི་ཐན་གྱི་ས་ཆ་མང་པོ་ཅིག་ཤོར་སོང་བའི་གི་དེ་འདྲའི་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་འདྲ་ཡིན་ན་དབུས་ཤར་རྒྱལ་ཁབ་ནང་ལ་དམིགས་བསལ་གྱི་དམག་འཁྲུག་ཅིག་བརྩི་བསྡད་པ་དེ་རེད། དེ་ཙམ་པ་ད་ད་རེས་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་དམག་འཁྲུག་ཅིག་ཡིན་པ་དང་། དེ་ཡང་ཉི་མ་12་རིང་ལ་དམག་འཁྲུག་རྒྱག་པའི་གི་དེ་འདྲ་གི་གནད་དོན་ཡིན་དུས། ད་དམག་འཁྲུག་དེ་དམིགས་བསལ་གྱི་མཚམས་འཇོག་ད་དེ་འདྲ་བྱེད་རྒྱུ་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་དངོས་སུ་བསྒྲགས་གཏམ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་གི་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུ་ཡིན་པ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་བསྒྲགས་གཏམ་སྤེལ་ཡ་འདི་ནང་ལོགས་ལ་ང་ཚོ་གིས་ཅིག་བལྟ་བ་ཡིན་ན། གནས་ཚུལ་མང་པོ་ཅིག་ཁོ་རང་གིས་བཤད་བསྡད་པ་དེ་འདྲ་ཅིག་རེད། གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་རང་གིས་ཅི་བཤད་ཡོང་དུས་ཟེར་ན། ཨི་རན་དང་ཨི་ཟི་རལ་གཉིས་ཕྱོགས་གཉིས་ཀ་ཁོ་རང་ཚོ་ལས་ཁོ་རང་ཚོ་ལས་བསྐྱབས་ནས། ཨ་ནི་ཅིག་དམིགས་བསལ་གྱི་ད་ཁོ་རང་གཉིས་ཀྱི་དམག་འཁྲུག་དེ་ཞི་འགྲིག་ཡོང་རྒྱུ་ལ་སྐད་ཆ་གཙོ་བོ་དེ་འདྲ་ཅིག་རེད་འདུག་ཟེར་ནས་ཁོ་གིས་དེ་བཤད་གི་འདུག་བ། དེ་ཙམ་པ་ཨ་ནི་ཕྱོགས་གཉིས་ཀ་ནས་དེ་འདྲ་གི་མོས་མཐུན་ཡོད་དུས། ཨ་ནི་ཁོ་རང་གིས་ད་དམིགས་བསལ་གྱི་བར་འདུམ་གྱི་ལས་ཀ་དེ་ལས་ནས། ཨ་ནི་ཅིག་དམག་འཁྲུག་མཚམས་འཇོག་བྱུང་རྒྱུ་དེ་དམིགས་བསལ་གྱི་ད་ཅིག་རོགས་སྐྱོར་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡིན། དེ་ཡིན་དུས་ཙམ་པ་ད་ད་ལྟ་དམིགས་བསལ་གྱི་ཕྱོགས་གཉིས་ཀ་ནས་ག་རེ་ལབ་དགོས་རེད། ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ། མེ་འཕེན་མཚམས་འཇོག་ཟེར་གི་རེད་པ། ད་དེ་བྱེད་རྒྱུ་ལ་ངོས་ལེན་བྱས་སོང་ལབ་ཡག་གི་དེ་འདྲ་གི་ཅིག་སྐད་ཆ་བཤད་གི་འདུག་དེ་འདྲ་ཅིག་ཡིན་དུས་ཨ་ནི་མེ་འཕེན་མཚམས་འཇོག་དེ་ད་གང་བྱུང་ཅི་བྱུང་གི་ཐོག་ནས་ཡོངས་སུ་ཨ་ནི་ཅིག་ད་མཚམས་འཇོག་བྱེད་རྒྱུ་ལས་ད་ཡོང་གི་རེད་ཟེར་ཡག་གི་སྐད་ཆ་དེ་འདྲ་ཅིག་ཁོ་རང་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གནས་ཚུལ་ཅིག་ག་རེ་འདུག་ཟེར་དུས་ཙམ་པ། ད་ཁོ་རང་གི་སྐད་ཆ་བཤད་རྒྱུ་ཅིག་འདྲ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། དམིགས་བསལ་གྱི་ཕྱོགས་གཉིས་ཀ་ནས་ད་ཅིག་མོས་མཐུན་བྱེད་རྒྱུ་གི་ད་དམག་འཁྲུག་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བྱུང་སོང་། དེ་ཡིན་ཙམ་པ་ཨ་ནི་དམག་འཁྲུག་མཚམས་འཇོག་ཡོངས་སུ་ཨ་ནི་ཅིག་ཡོང་རྒྱུ་ཡིན་པ་ཅིག་དེ་འདྲ་ཅིག་ཁས་ལེན་བྱས་སོང་ཟེར་ཡག་གི་ཁོ་རང་གི་དམིགས་བསལ་གྱི་བསྒྲགས་གཏམ་དེ་འདྲ་ཅིག་སྤེལ་ཡོད་པ་ཅིག་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་གི་འགལ་ཟླ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨི་ཟི་རལ་ཆ་མཚོན་པ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་གིས་སྐད་ཆ་བཤད་པ་དེ་ལ་ངོས་ལེན་བྱས་ནས་ཁོ་རང་ཚོ་གི་དམག་འཁྲུག་མཚམས་འཇོག་དེ་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ། ཨི་རན་གྱི་ཕྱོགས་ནས་བཤད་པ་ཡིན་ན་དེ་ཌོ་ནལ་ཊམ་ཕུ་གིས་བཤད་བསྡད་རྒྱུ་དེ་ད་ལྟ་དམག་འཁྲུག་མཚམས་འཇོག་ཡོངས་སུ་ཡོང་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་མིན་པ་ལ་ཨ་ནི་ངོས་ལེན་རྩ་བ་ཉིད་ནས་བྱས་མེད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གིས་ཅི་ལབ་ཀྱི་འདུག་ཟེར་ན། ཨ་ནི་ཅིག་ཨི་ཟི་རལ་གྱིས་དང་པོ་ད་ཁོ་རང་ཚོ་ཚ་ལས་འབར་མདེལ་དུ་དེ་འདྲ་གི་དྲག་རྒོལ་བྱེད་བསྡད་ཡོད་ར། དེ་མཚམས་འཇོག་མ་བྱས་བར་དུ་ལས་ཨ་ནི་ཁོ་རང་ཚོ་གིས་མཚམས་འཇོག་བྱེད་གི་མེད་ཟེར། གལ་སྲིད་ཨི་ཟི་རལ་གྱིས་དེ་འདྲ་གི་མཚམས་འཇོག་བྱས་སོང་བ་ཡིན་ན་དེ་ནི་ཁོ་རང་ཚོ་གིས་གཞི་ནས་ཅིག་བསམ་མནོ་གཏོང་ནས་མཚམས་འཇོག་བྱེད་གི་ཡིན་ཟེར་ཡ་གི་གང་ལྟར་གནས་ཚུལ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ཡ་གནས་ཚུལ་གཞན་པ་གཅིག་ནི་ཅི་བཤད་ཀྱི་འདུག་ཟེར་ན། ཨི་རན་དེ་གིས་དེ་རིང་ཞོགས་པ་ཆུ་ཚོད་4་པ་ཙམ་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་ཚོ་ཁོ་རང་ཚོ་གིས་མཚམས་བཞག་ཚར་ཡིན། ཡིན་པ་ཡིན་ནའི་ཨི་ཟི་རལ་དེ་གིས་མཚམས་མ་བཞག་ནས་ད་དྲག་རྒོལ་བྱེད་བསྡད་ཀྱི་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་རེད་བསྡད་ཤག་དེ་ཌོ་ནལ་ཊམ་ཕུ་གིས་དམིགས་བསལ་གྱི་ཁོ་རང་ཚོ་གི་དྲ་རྒྱ་ཐོག་སྤེལ་རྒྱུ་དང་ཁོ་རང་གི་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན། ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་ ཡོངས་སུ་བྱེད་རྒྱུ་ཡིན་པ་ཕྱོགས་གཉིས་ཀ་ནས་མོས་མཐུན་བྱས་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་བསྡད་པ་ཅིག་དང་པོ་དེ་ལ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ན་ཕྱིས་སུ་གནས་ཚུལ་ལ་བལྟ་འོང་དུས་ཙམ་པ་ཨ་ནི་ཅིག་ཁོ་རང་གི་བཤད་བསྡད་འཇོག་དེ་མ་ཡིན་པ་ཨི་རན་གི་ཕྱོགས་ནས་ཡིན་ན་དེ་ཁས་ལེན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ད་ཌོ་ནལ་ཊམ་ཕུ་གི་ད་ཁོ་གཉིས་བར་དུ་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་དངོས་སུ་ད་མོས་མཐུན་བྱུང་ཟེར་ཡ་གི་དེ་འདྲ་གི་གསལ་བསྒྲགས་གཏོང་ཚར་བའི་གི་རྗེས་ལ་ཨི་ཟི་རལ་གི་བཤད་སྲོལ་བྱས་པ་ཡིན་ན་ཆུ་ཚོད་2་ཙམ་གི་རྗེས་ལ་དེ་འདྲ་གི་བསྒྲགས་གཏམ་སྤེལ་ཚར་དུས་ཨི་རན་གིས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱས་ནས་མི་གསུམ་ལྷག་ཙམ་བསད་ཡོད་པའི་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་འོང་དུས་ཨ་ནི་ཨི་ཟི་རལ་གིས་ག་རེ་བཤད་འོང་དུས་ཟེར་ན་ད་དེ་ཨི་རན་གིས་ཌོ་ནལ་ཊམ་ཕུ་གིས་བཏོན་པའི་གི་དམག་འཁྲུག་མཚམས་འཇོག་ཟེར་ན་རེད། མེ་འཕེན་མཚམས་འཇོག་ཟེར་ན་རེད། ད་དེ་ནུས་མེད་གཏོང་ན་ཡང་ན་དེ་ལ་བརྩི་བཀུར་མེད་པའི་གི་ཐོག་ནས་དྲག་རྒོལ་བྱས་ཡོད་པ་གི་དེ་འདྲ་གི་གནས་ཚུལ་སྐྱོན་བརྗོད་ཆེན་པོ་ཅིག་ཨི་རན་ལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ཨི་རན་གིས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་ཁོ་རང་ཚོ་གིས་དེ་འདྲའི་ཨི་ཟི་རལ་གིས་དྲག་རྒོལ་བྱས་སོང་ལབ་ཡ་རྩ་བ་ཉིད་ནས་བྱས་མེད་ལབ་གི་འདུག་དེ་ཡིན་པ་ཡིན་ཨི་ཟི་རལ་གིས་མཐའ་གཅིག་ཏུ་ཨི་རན་གིས་འདི་འདྲའི་དྲག་རྒོལ་བྱས་ནས་ཌོ་ནལ་ཊམ་ཕུ་གི་བར་འདུམ་བྱེད་རྒྱུ་དེ་རྩིས་མེད་གཏོང་ནས་ཨི་ཟི་རལ་ལ་དྲག་རྒོལ་བྱས་ནས། དེ་འདྲ་ཅིག་རེད་འོང་དུས་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་བདེ་སྲུང་བློན་ཆེན་ཁ་ཛི་ལབ་ཡ་ཁོ་རང་གིས་ཨི་ཟི་རལ་གྱི་དམག་དཔུང་ལ་བཀའ་བཏང་ནས་ཨ་ནི་ཅིག་དེའི་གི་དགྲ་ལན་གྱི་ཚུལ་དུ་ལས་ད་ཅིག་དམག་གི་དཔུང་འཇུག་ཟེར་ན་རེད། ད་དམིགས་བསལ་གྱི་འབར་མདེལ་དང་འཕུར་གྲུ་དེ་འདྲ་གི་ཡོངས་སུ་ད་ཅིག་ཨི་རན་གྱི་དམིགས་བསལ་གྱི་དམག་གི་ད་གྲོང་ཁྱེར་ལྟེ་གནས་ཏེ་ཧྲན་ལབ་ཡ་འདི་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་བཀའ་ཐོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་བཀའ་ཁྱབ་གཏོང་བ་ཙམ་མ་ཟད་པའི་གི་དངོས་སུ་ཨི་རན་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་ལྟ་གནས་ཚུལ་མང་པོ་ཅིག་ལ་བལྟ་བ་ཡིན་ན་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཨི་རན་དང་ཨི་ཟི་རལ་གཉིས་ཀ་ནས་ད་ལྟ་ཆི་ཟེར་གི་རེད། ཕར་ཚུར་སྐྱོན་བརྗོད་བྱེད་རེས་བྱེད་བསྡད་ཤག་ད་གཅིག་གི་ལོ་ན་ཅིག་ཁྱོད་རང་གི་ཌོ་ནལ་ཊམ་ཕུ་བར་འདུམ་བྱེད་རྒྱུ་འདི་དམག་འཁྲུག་མཚམས་འཇོག་འདི་ནུས་མེད་ཡང་ན་རྩིས་མེད་གཏོང་རེད་ཟེར། ཡང་གཞན་པ་དེ་གིས་ཁྱོད་རང་གིས་བྱས་རེད་ཟེར་ནས་ད་ཕྱོགས་གཉིས་ཀ་ནས་སྐྱོན་བརྗོད་བྱེད་བསྡད་པ་མ་ཟད་པའི་གི་ཨ་ནི་ད་ལྟ་ཨི་རན་གྱིས་ཌོ་ནལ་ཊམ་ཕུ་བྱེད་རྒྱུ་དེ་ངོས་ལེན་བྱས་ཡོད་དང་མེད་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་གསར་འགྱུར་ཁག་མང་པོ་ནང་ལོགས་ལ་ཌོ་ནལ་ཊམ་ཕུ་གིས་བཏོན་རྒྱུ་དེ་ཨི་རན་གྱིས་ཁས་ལེན་བྱས་མེད་པ་གནས་ཚུལ་གསལ་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡང་ཕྱོགས་གཞན་ནས་བཤད་ན་ཨི་རན་གྱིས་དེ་ཁས་ལེན་བྱས་ནས་ཁོ་རང་ཚོ་དེ་རིང་ཆུ་ཚོད་ཞོགས་པ་ཆུ་ཚོད་4་པ་ནས་མེ་འཕེན་མཚམས་འཇོག་དེ་ཚོ་མཚམས་འཇོག་བྱས་ཟིན་པའི་གི་གནད་དོན་དེ་འདྲའི་གླེང་སློང་མང་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ཐོག་ནས་ད་ལྟ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ལྟར་ན། ད་གནས་ཚུལ་དེ་ཧ་ཅང་གི་མགོ་རྙོག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་འགྲོ་བཞིན་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་དེ་འདྲའི་ཨི་རན་གྱི་དྲག་རྒོལ་བྱས་ཚར་བ་དང་ཁོ་རང་གི་ཁོ་གཉིས་བར་དམག་འཁྲུག་བར་འདུམ་བྱེད་རྒྱུ་ཟེར་རྒྱུ་དེ་མཚམས་འཇོག་བྱེད་རྒྱུ་ཟེར་རྒྱུ་དེ་སྐད་ཆ་དེ་སླེབས་རེད་བ། ད་དེ་ག་རེ་བྱས་ནས་སླེབས་རེད་ཟེར་ཡོང་དུས་ཙམ་པ་ད་དེ་གི་ཐོག་ལ་དམིགས་བསལ་གྱི་སྲིད་དོན་གྱི་མི་སྣ་གཙོས་པའི་གི་བཤད་རྒྱུ་ཤེས་མཁན་མང་པོ་གི་དེ་ལས་ལྟ་ཕྱོགས་འདྲ་མི་འདྲ་མང་པོ་ཡོད་ལེ་རེད། དེ་ནང་ལོགས་ནས་དམིགས་བསལ་གྱི་རྒྱུ་མཚན་ལྡན་པ་ཁ་ཤས་ཅིག་ལབ་པ་ཡིན་ན་ཌོ་ནལ་ཊམ་ཕུ་གིས་སྔོན་མ་ཨི་རན་ཐོག་ལས་དྲག་རྒོལ་བྱས་ཚར་བའི་རྗེས་ལ་ཁོ་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ཨི་རན་གྱི་ཆབ་སྲིད་ཨི་རན་གྱིས་ཨ་མི་རི་ཀ་ལ་དགྲ་ལན་གྱི་ཚུལ་དུ་ལས་དྲག་རྒོལ་བྱས་པ་ཡིན་ན། ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་ཡོད་ཡོད་མེད་མེད་དེ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་བརྒྱབ་ནས་དེ་ལྟད་མོ་མཇུག་འབྲས་དེ་དེ་སྐོར་སུ་མཐོང་བ་རེད་ཟེར་ནས་ཉེན་བརྡ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་གཏོང་ཚར་ལེ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་བདེ་སྲུང་གི་ད་ལྟ་གི་བློན་ཆེན་ཕི་ཊར་ཧེ་སེ་ཐུ་ལབ་གི་འདུག་ཁོ་རང་གི་ཡིན་ན་དཔེ་མི་སྲིད་ཀྱི་ཨི་རན་ལ་ཉེན་བརྡ་ཆེན་པོ་གཏོང་ཡོད་རེད། ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་ཡོད་ཡོད་མེད་མེད་དེ་ཨི་རན་ལ་རྒྱག་གི་ཡིན་ཟེར་འདྲ་ཅིག་བྱས་ཙང་ཨི་རན་གྱི་དགྲ་ཤ་ལངས་སོང་ན། དགྲ་ལན་བྱས་སོང་ན། དེ་འདྲ་ཅིག་ལབ་ཡོད་རེད་དེ། ཡིན་ནའི་དོན་དངོས་ཀྱི་ཐོག་ལས་སྐད་ཆ་ཅི་རེད་ཟེར་དུས་ཙམ་པ་ཨི་རན་གྱིས་དངོས་སུ་ད་ལྟ་ཨ་མི་རི་ཀ་གི་དམག་གི་ལྟེ་གནས་ཡོད་ས་གི་ཁོ་ཏྲ་རྒྱལ་ཁབ་ནང་ལོགས་དྲག་རྒོལ་བྱས་ནས་ཨ་མི་རི་ཀ་གི་དམག་གི་ལྟེ་གནས་དྲག་རྒོལ་བྱས་ཡོང་དུས་ད་ཁོ་རང་ཚོ་གི་ཨ་མི་རི་ཀ་གིས་དེ་ལ་དྲག་རྒོལ་བྱེད་རྒྱུ་མུ་མཐུད་ནས་དྲག་རྒོལ་བྱེད་རྒྱུ་ཕར་བཞག་བར་འདུམ་བྱེད་ཡག་གི་སྐད་ཆ་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་མང་པོ་ཅིག་སྐྱོན་བརྗོད་ཅིག་བྱས་ཡོད་ཟེར་ན་ཨ་མི་རི་ཀ་གིས་འདི་ཚོད་ལྟ་དང་ཡང་ན་རྩེད་མོ་རྩེ་ཡག་གི་རྣམ་པ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར་ནས། ད་དེ་ཨི་རན་ལ་འགྲོ་ས་རེད་དང་མ་རེད་ཀྱི་ལྟ་ཚོད་ལྟ་ཡག་ཅིག་ཡོད་རེད་བ། ཁོ་རང་ཚོ་གི་དྲག་རྒོལ་དང་པོ་བྱས་ནས་ད་དྲག་རྒོལ་དེ་འདྲ་བྱས་ནས་འཇིགས་སྐུལ་དེ་འདྲ་བྱས་ཡོང་དུས་ཨི་རན་དེ་ནུས་མེད་དང་བློ་ཁོག་མེད་འཇོག་ཅིག་ཡིན་པ་ཡིན་ན་ད་དེ་མ་ཤི་ནུས་བྱས་ནས་ཨ་མི་རི་ཀ་གི་ཅི་གསུང་བཀའ་སྒྲུབ་རྒྱུ་ད་གཙོ་བོ་དེ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་གྲོས་མཐུན་བཞག་གི་དེ་བཤད་བསྡད་ཡོད་རེད། དེ་འདྲ་བཤད་གི་རེད་ཟེར་ནས་དེ་ཨ་མི་རི་ཀ་གི་དམག་གི་ཐབས་ཇུས་གཡོ་སྒྱུ་གི་ཐོག་ནས་དེ་འདྲ་བཤད་བཞག་པ་ཅིག་རེད་ཟེར་ནས་དེ་བཤད་ཡོང་གི་འདུག་བ། དེ་བཤད་ཡོང་དུས་ད་དེ་འདྲའི་གི་གཡོ་སྒྱུ་དེ་ཨི་རན་ལ་མི་འགྲོ། ཨི་རན་ལ་སྡིགས་སྡིགས་ག་རེ་བྱས་པ་ཡིན་ན་སྡིགས་ར་ག་ཚོད་བསྐུལ་བ་ཡིན་ན་ཨི་རན་དེ་ཇེ་སྔ་ཇེ་སྔ་དུ་འགྲོ་དུ་མ་གཏོགས་དཔའ་མི་ཞུམ་ཡག་གི་གནས་ཚུལ་ཚང་པོ་ཅིག་གསལ་པོ་ཅིག་ཆགས་ཡོང་གི་འདུག་བ། ངོ་མ་ཌོ་ནལ་ཊམ་ཕུ་ཁྱོད་རང་ཚོ་མགོ་བཏགས་ཞུ་དགོས་རེད་ཟེར་ཡ་དེ་འདྲ་དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་ཨ་མི་རི་ཀ་གིས་ཨི་རན་ལ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་དབུས་ཤར་རྒྱལ་ཁབ་ནང་ཡོད་པའི་གི་ལྟེ་གནས་དེ་ཚོ་དམག་གི་ལྟེ་གནས་དེ་ཚོ་དྲག་རྒོལ་བྱེད་གི་ཡིན་ཟེར་ནས་ཨི་རན་གི་ཐུ་ཐུ་ཐུ་ལས་ཕར་ལས་སྐྱོན་བརྗོད་དང་སྡིགས་ར་དེ་འདྲ་བསྐུལ་སོང་བ། བསྐུལ་བ་ནང་བཞིན་གི་ཨི་རན་གི་དངོས་སུ་ད་དབུས་ཤར་རྒྱལ་ཁབ་ནང་ཡོད་པའི་གི་ད་ལྟ་ཁོ་ཏྲ་རྒྱལ་ཁབ་ནང་ཡོད་པའི་གི་ཨ་མི་རི་ཀ་གི་ལྟེ་གནས་དེ་ལ་དྲག་རྒོལ་བྱས་རེད། རེད་དེ་ཌོ་ནལ་ཊམ་ཕུ་དང་ད་ཨ་མི་རི་ཀ་སྲིད་གཞུང་བཤད་བསྡད་འཇོག་དེ་སྐད་ཆ་དེ་དོན་དངོས་དང་ལག་དང་མཐུན་པའི་ཅིག་འགྲོ་ཡོད་རེད་ཟེར་ན་རྩ་བ་ཉིད་ནས་འགྲོ་ཐུབ་ཡོད་མ་རེད། འགྲོ་མི་ཐུབ་པ་མ་ཟད་པའི་གི་ད་རེས་ཀྱི་གནད་དོན་འདི་ནས་བཤད་པ་ཡིན་ན་ཨི་རན་རྒྱལ་ཁ་ཆེན་པོ་ཐོབ་པའི་བཟོ་ལྟ་འདྲ་ཅིག་རང་བཞིན་ཆགས་བསྡད་ཡོད་རེད། དེ་ཆི་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་དམིགས་བསལ་གྱི་སྲིད་དོན་མི་སྣ་མཁས་པ་དང་བཤད་རྒྱུ་ཤེས་མཁན་མང་པོ་གི་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་འདི་འདྲ་བཤད་རྒྱུ་ཅི་ཟེར་གི་རེད་གོ། ཨི་རན་གི་ཐོག་ལས་དྲག་རྒོལ་བྱས་ནས་སྡིགས་ར་དྲག་མོ་བསྐུལ་རྒྱུ་འདི་འདྲ་ཡིན་ན་ཚོད་ལྟ་གི་རྣམ་པ་ཅིག་རེད་ཟེར་ནས་ཨི་རན་དེ་ལས། ད་ཚོད་ལྟ་བྱས་ནས་ཚོད་ལྟ་དེ་འགྲོ་སོང་བ་ཡིན་ན། དེ་ནས་ཨ་མི་རི་ཀ་གི་བརྙས་བཅོས་བྱས་ནས་མགོ་ལ་ཞོན་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཐབས་ཇུས་ཅིག་རེད་ཟེར་གི། གཡོ་སྒྱུ་གི་ཐབས་ཇུས་ཅིག་ད་གཡོ་སྒྱུ་གི་ཐབས་ཇུས་དེ་ཨི་རན་གི་ཐོག་ལ་མི་འགྲོ་ཚར་དུས། དེ་ནས་ཁོ་རང་ཚོ་མར་ཕྱི་ནུས་བརྒྱབ་ནས་ཨ་ནི་ལམ་ཁ་གཞན་པ་ཅིག་འཚོལ་དགོས། ད་ལམ་ཁ་གཞན་པ་དེ་ཅི་རེད་ཟེར་ན། སྔོན་མ་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་ཟེར་ན། ཨི་རན་གི་ཁོ་རང་ཚོ་དགྲ་ལན་གི་ཚུལ་དུ་དྲག་རྒོལ་བྱས་པ་ཡིན་ན། ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་ཡོད་ཡོད་མེད་མེད་དེ་ཨི་རན་ལ་བརྒྱབ་ནས་རྦད་དེ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཡིན་ཟེར་དེ་བཤད་དེ་རེད་བ། ད་དེ་མ་ཡིན་པ་ད་ཁོ་རང་ཚོ་བར་འདུམ་བྱེད་ཡག་གི་འགོ་བཙུགས་ཡོང་གི་ལ། དེ་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་དམིགས་བསལ་གི་གཡོ་སྒྱུ་གི་ཐབས་ཇུས། དམག་གི་ཐབས་ཇུས་དེ་ཨི་རན་གི་ཐོག་ལ་འགྲོ་གི་ཡོད་མ་རེད། དེ་མི་འགྲོ་ཚར་དུས་ཁོ་རང་ཚོ་མར་ཕྱི་ནུས་མ་བྱེད་རང་བྱེད་ཀྱི་རྣམ་པ་ཅིག་ཆགས་ཡོང་གི་རེད་ཟེར་ནས། དེའི་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་མཁན་གྱི་དེ་འདྲ་གི་ཡོད་བསྡད་པ་རེད། དེ་ང་རང་ཚོ་གི་ཕར་འདུག་སེ་ལྟ་བ་ཡིན་ན། དེའི་གནས་ཚུལ་དེ་རྒྱུ་མཚན་ལྡན་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་བ་མ་གཏོགས། ད་ངོ་མ་ཅན་ཅིག་ཨ་མི་རི་ཀ་དེ་ཁ་གཏད་གཅོག་ནུས་མཁན་གྱི་དེ་འདྲ་གི་མི་ཅིག་ཡིན་པ་ཡིན་ན། ཁོ་སྔོན་མ་སྐད་ཆ་ག་རེ་བཤད་པ་ཡིན་ན། ད་ཨི་རན་གི་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་བྱེད་རྒྱུ་ཡིན་ཟེར་ནས་ད་ལག་བསྟར་བྱེད་ཕོད་གི་རེད་བ། ཡིན་པས་ནི་དེ་བྱེད་ཀྱི་ཡོད་མ་རེད། དེ་མི་བྱེད་ཡ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་དེ་འདྲའི་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་ནང་ཞུགས་ནས་དེ་འདྲ་བྱེད་རྒྱུ་དེ། ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་དམག་གི་ཐབས་ཇུས་ཀྱི་ཐོག་ནས། གཡོ་སྒྱུ་གི་ཐོག་ནས་ཨི་རན་ལ་ཚོད་ལྟ་བྱེད་རྒྱུ་ཅིག་ཨི་རན་ལ་མགོ་སྐོར་གཏོང་རྒྱུ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་འདྲའི་གི་མགོ་སྐོར་གཡོ་སྒྱུ་གི་ཐོག་ལས་ཨི་རན་ཚུད་མི་ཐུབ་འོང་དུས། ད་ཨ་མི་རི་ཀ་གི་ཅི་བྱེད་ཀྱི་འདུག་ད་བར་འདུམ་བྱེད་ཡ་དེ་འགོ་བཙུགས་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། ད་བར་འདུམ་བྱེད་ཡ་དེ་ད་ལྟ་ཌོ་ནལ་ཊམ་གྱི་བཤད་སྲོལ་ལྟར་ན། ཨི་རན་དང་ཨི་ཟི་རལ་གཉིས་ཀ་ཁོ་རྩར་ཡོང་ནས་བར་འདུམ་བྱེད་ཡ་གི་དེ་འདྲ་གི་སྐད་ཆ་བྱུང་ཟེར་ནས་བཤད་ཀྱི་འདུག་བ། ཡིན་པ་ཡིན་ནའི་ཨི་རན་གྱི་སྐད་ཆ་བཤད་སྲོལ་ཞིག་བས་ནས་དེ་བྱུང་ཡོད་པའི་གི་སྐད་ཆ་རྩ་བ་ཉིད་ནས་བཤད་ཀྱི་མི་འདུག་བ། ཁོ་རང་ཚོ་གི་ག་རེ་ཞིག་ལབ་ཀྱི་འདུག་ཟེར་ན། ཌོ་ནལ་ཊམ་གྱི་ཆ་ཚང་ད་ལྟ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ད་རེད་སོང་ལབ་ནས་གསལ་བསྒྲགས་གཏོང་བཞག་པ་དེ་ཨ་ནི་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར། ཁོ་རང་ཚོ་ངོས་ནས་དེ་ལ་རྩ་བ་ཉིད་ནས་ད་ལྟ་ངོས་ལེན་མེད་ཟེར། ཨི་རན་སྲིད་གཞུང་གི་ངོས་ནས་དེ་ཌོ་ནལ་ཊམ་གྱི་སྐད་ཆ་བཤད་རྒྱུ་དེ་མོས་མཐུན་རྩ་བ་ཉིད་ནས་མེད་པའི་གི་སྐད་ཆ་བཤད་ཀྱི་འདུག་བ། དེ་ལབ་དུས་ཙམ་པ་ཌོ་ནལ་ཊམ་གྱི་སྐད་ཆ་བཤད་རྒྱུ་དེ་ཡང་ན་རྒྱུ་མཚན་མེད་འཇོག་ཁོ་རང་རང་གི་རང་དོན་གྱི་ཐོག་ནས་གསལ་བསྒྲགས་གཏོང་བཞག་འཇོག་དེ་འདྲ་གི་ཤུགས་ཆེན་པོ་ཅིག་ཡིན་པས་ལ། དེའི་གི་བརྒྱུད་ལམ་གནས་ཚུལ་མང་པོ་ཅིག་ཅི་ཟེར་གི་རེད་གོ་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་པ་ད་འོ་ན་ཌོ་ནལ་ཊམ་གྱིས་ད་རེས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཅིག་ཁོ་གཉིས་བར་ལ་ལག་བསྟར་བྱེད་ཐུབ་གི་རེད་དམ་མ་རེད་ཟེར་དུས་ཙམ་པ་བྱེད་མི་ཐུབ་པ་ནི་དང་པོ་ཉིད་ནས་གནས་ཚུལ་གསལ་པོ་ཆགས་ཚར་རེད། ཅི་རེད་ཟེར་དུས་ཙམ་པ་ཁོ་གིས་བར་འདུམ་བྱེད་རྒྱུ་ཡིན་ཟེར་གི་ཅི་ཟེར་གི་རེད་གོ་གསལ་བསྒྲགས་དེ་བསྒྲགས་གཏམ་དེ་སྤེལ་ཚར་བའི་རྗེས་ལ་ཨི་རན་གྱིས་ཟེར་ན། ད་ཨི་ཟི་རལ་གྱིས་ལབ་ན་ཨི་རན་གྱིས་ཨ་ནི་ཅིག་ཨི་ཟི་རལ་དྲག་རྒོལ་བྱེད་ཟེར་ནས་དེ་བཤད་གི་ཡོད་རེད། དེ་གི་རྗེས་ལ་ཨི་ཟི་རལ་གྱིས་ཨི་རན་ལ་དྲག་རྒོལ་བྱས་ཡོད་པ། ད་སྐད་ཆ་དེ་འདྲ་བཤད་ནས་ཁོ་རང་གིས་བར་འདུམ་བྱས་ཡོད་པ་ཡིན་ན་ད་དེ་ནུས་མེད་གཏོང་ཚར་རེད། རྩིས་མེད་བཟོ་ཚར་རེད་དེ། དེ་གི་ག་རེ་མཚོན་གི་རེད་ཟེར་ན། ཌོ་ནལ་ཊམ་གྱིས་ཁོ་གཉིས་བར་བར་འདུམ་ཐེངས་མ་དང་པོ་གོམ་པ་དང་པོ་དེ་མི་འགྲུབ་པ་ལམ་ལྷོང་བྱུང་མེད་པའི་གི་གནས་ཚུལ་གསལ་པོ་ཅིག་ཆགས་ཚར་རེད། ད་དེ་རིང་ཌོ་ནལ་ཊམ་དེ་དམིགས་བསལ་གྱི་ནེ་དར་ལན་སི་གི་གྲོང་ཁྱེར་ཧེ་གི་ལབ་ཡ་དེ་ནང་ལ་འགྲོ་གི་འདུག་བ། ཕ་ལན་ལ་ད་ལྟ་གི་བྱང་ཆིངས་ལྷན་ཚོགས་དེ་ཚོ་དམིགས་བསལ་གྱི་ཁོ་རང་ཚོ་ཚོགས་འདུ་སྐོང་ཚོགས་ཀྱི་འདུག་དེ་ནང་ལ་ཁོ་རང་འགྲོ་གི་འདུག་བ། ད་དེ་མ་འགྲོ་སྔོན་ལ་ཁོ་གི་གསར་འགོད་པ་དེ་ཚོ་མཉམ་དུ་སྐད་ཆ་བཤད་སྐབས་སུ་ཅི་བཤད་འདུག་ཟེར་ན། ཁོ་རང་གི་ད་ལྟ་གི་ཨི་རན་གི་ཅི་ཟེར་གི་རེད། ཁོ་རང་གི་ད་དམག་འཁྲུག་མཚམས་འཇོག་གྲོས་འཆར་བཏོན་པ་དེ་ཨ་ནི་ནུས་མེད་རྩིས་མེད་གཏོང་མཁན་དང་པོ་དེ་འདྲ་ཡིན་ན་ཨི་ཟི་རལ་ཡིན་པ་ཁོ་གི་སྐྱོན་བརྗོད་བྱེད་གི་འདུག་བ། ཨི་ཟི་རལ་ཡིན་པ་སྐྱོན་བརྗོད་བྱེད་གི་འདུག་ཨི་ཟི་རལ་གིས་ཨི་རན་གི་ཐོག་ལ་འབར་མདེལ་དེ་འདྲ་བརྒྱབ་རྒྱུ་དེ་ཐེངས་དང་པོ་ཡིན་པ་དང་། དེའི་གི་ཨ་ནི་ཁོ་རང་གིས་བཏོན་པའི་གི་དམག་འཁྲུག་མཚམས་འཇོག་དེ་རྦད་དེ་རྩིས་མེད་གཏོང་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡག་པོ་མིན་ཚུལ་ཁོ་གིས་དེ་སྐྱོན་བརྗོད་བྱེད་གི་འདུག་བ་མ་གཏོགས་ཁོ་ཨི་རན་ལ་བྱེད་གི་མི་འདུག་བ། ཡང་ཨི་རན་ལ་མི་བྱེད་ཡ་དེ་ཅི་བྱས་ན་ཁོ་ཨི་རན་གིས་རྒྱབ་མི་སྲིད་པ་རེད། ཡིན་པ་ཡིན་ནའི་དེ་འདྲ་ཡིན་པ་ཡིན་ནའི་ཀྱང་ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་གི་དོན་ནི་ཡིན་ན། ད་གཞན་པ་ཁོ་རང་གི་སྐད་ཆ་གཅིག་ག་རེ་བཤད་ཡོང་དུས་ཟེར་ན། ད་ད་ལྟ་ཁོ་རང་གི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཕྱོགས་གཉིས་ཀ་ནས་ནུས་མེད་གཏོང་གི་འདུག་རྩིས་མེད་གཏོང་གི་འདུག་ད་ཕྱོགས་གཉིས་ཀ་ནས་ག་རེ་བཤད་ཡོད་ཁོ་རང་མགོ་མི་ཚོས་པ་གི་དེ་འདྲ་གི་གནས་ཚུལ་ཆགས་གི་འདུག་ཟེར། ད་ལྟས་ངན་དེ་གཉིས་ཀྱིས་ད་ག་རེ་བཤད་ཡོད་ཟེར་ཁོ་རང་གི་ཚིག་རྦད་དེ་བཙོག་པོ་དེ་འདྲ་བེད་སྤྱོད་གཏོང་གི་འདུག་བ། ཌོ་ནལ་ཊམ་གིས། འོ་དེ་འདྲ་ཙམ་པ་ད་གང་ལྟར་ཅི་རེད་ཟེར་དུས་ཙམ་པ། ཁོ་རང་གིས་དང་པོ་སྤྱི་ཚོགས་དང་དྲ་རྒྱ་དང་དེ་འདྲ་གི་རེད། ཁོ་སྐད་ཆ་བཤད་རྒྱུ་དེ་ཚོ་ནང་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཟེར་ཡ་གི་ཁྱབ་བསྒྲགས་གཏོང་ཡོད་རེད་དེ། དོན་དངོས་ཐོག་ལ་ཁོ་གི་གོམ་པ་དང་པོ་དེ་ད་འགྲུབ་ཡོད་མ་རེད། ལམ་ལྷོང་བྱུང་ཡོད་མ་རེད། ད་ལྟ་ཨི་རན་དང་ཨི་ཟི་རལ་ཕྱོགས་གཉིས་ཀ་ལ་ཡིན་ན་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ཌོ་ནལ་ཊམ་གི་ཐབས་ཤེས་གཏོང་རྒྱུ་དེ་ལམ་ལྷོང་མ་བྱུང་བ་གི་གནད་དོན་ཅིག་ཆགས་བསྡད་པ་རེད། གནད་དོན་གཉིས་པ་དེ་ཅི་རེད་ཟེར་ན། ད་ཅི་ཟེར་གི་རེད་གོ། ཌོ་ནལ་ཊམ་གི་འདི་འདྲའི་གི་ལས་སླ་མོ་ཅིག་གི་ཐོག་ནས་ཨི་རན་ལ་དྲག་རྒོལ་ཚབས་ཆེན་ཅིག་བྱས། ད་དེ་གི་རྗེས་ལ་ཨི་རན་མཉམ་དུ་ལས་དམག་འཁྲུག་མཚམས་འཇོག་བྱེད་དགོས་ཟེར་ན་ཨི་རན་གིས་ཉན་གི་རེད་དམ་མ་རེད། འདི་བསམ་བློ་གཏོང་དགོས་ཀྱི་རེད། དཔེ་འདྲ་ཆ་བཞག་ན་ང་ཚོ་སོ་སོ་འདྲ་ཡིན་ན་སོ་སོ་གི་ཐོག་ལས་མི་གཞན་པ་གི་དྲག་རྒོལ་ཆེན་པོ་བྱས། ད་དྲག་རྒོལ་བྱས་ཚར་བའི་རྗེས་ན་སོ་སོར་གྱོང་ཆེན་པོ་རག་ཚར་ལེ་རེད། གྱོང་ཆེན་པོ་རག་ཚར་དུས་ད་དེ་ཨ་ནི་གྱོང་དེ་ཁུར་ནས་ད་བར་འདུམ་བྱེད་དགོས། དམག་འཁྲུག་མི་འབྱུང་ཡ་མཚམས་འཇོག་བྱེད་དགོས་ཟེར་ན་དེ་ཁས་ལེན་ཐུབ་ས་རེད་དམ་མ་རེད། དེ་ཧ་ཅང་གི་བསམ་བློ་གཏོང་དགོས་ཡ་གི་གནད་འགག་ཅིག་ཆགས་ཡོད་རེད། ད་ཨི་རན་ལ་ཆ་མཚོན་པ་ཡིན་ན་དེ་ཁས་ལེན་ཐུབ་ཡ་གི་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མ་རེད། ཅི་རེད་ཟེར་ན་ཁོ་རང་ཚོ་གི་མི་རིགས་རིང་ལུགས་ཀྱི་ལྟ་བ་དང་མི་རིགས་དམིགས་བསལ་གྱི་རྒྱལ་ཞེན་གྱི་བསམ་བློ། དེ་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་ཆོས་ལུགས་ཀྱི་ཞེན་ཁོག་དང་ཚོ་ཡིན་ན་ད་ཧ་ལས་པ་གི་ཆེན་པོ་རེད། ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་སྔ་ཕྱི་བར་གསུམ་དུ་འཇིགས་སྐུལ་བྱས་ན་རེད། དྲག་རྒོལ་བྱས་ན་རེད། གལ་སྲིད་བྱས་པ་ཡིན་ན་ཁོ་རང་ཚོ་དཔའ་མི་ཞུམ་པ་མ་ཟད་པའི་གི་དེ་ལས་ལྡོག་སྟེ་ཁོ་རང་ཚོ་ཨ་མི་རི་ཀ་གིས་རྦད་དེ་ཡོངས་སུ་རྩ་མེད་བཟོས་པ་ཡིན་ན་ཀྱང་གང་ལྟར་དེ་བར་དུ་ལ་ཁོ་རང་ཚོ་འཛིང་གི་ཡིན། ཨ་མི་རི་ཀ་མཉམ་དུ་རྒྱག་གི་ཡིན་ཟེར་ཡ་གི་དེ་འདྲ་གི་བསམ་བློ་ཡོད་མཁན་ཅིག་རེད་མ་གཏོགས་པའི་ག་ང་རྒྱབ་ན་ང་ཕར་འགྲོ་ས་རེད། ཤོར་འགྲོ་ས་རེད། ང་ཚོ་དེ་ལས་སྔོན་ནས་མགོ་བཏགས་ཞུ་དགོས་ཟེར་ཡ་གི་དེ་འདྲ་གི་བསམ་བློ་མེད་མཁན་གི་དམིགས་བསལ་གི་རྒྱལ་ཁབ་ཅིག་རེད་ནོ་ལེ་རེད། དེ་གི་མི་རིགས་དེ་ཚོ་ཧ་ལས་པ་གི་ལྟ་བ་མཁྲེགས་པོ་ཡོད་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཅིག་གི་ཨི་རན་གི་ཁུར་གི་རེད་དམ་མ་རེད། དེ་འདྲའི་གི་ཨ་མི་རི་ཀ་གི་ད་དྲག་རྒོལ་ཆེན་པོ་ཞིག་བྱས་ཚར་ལེ་རེད། དྲག་རྒོལ་བྱས་ཚར་དུས་ཁོ་རང་ཚོར་ཕམ་ཁ་ཆེན་པོ་བཟོ་ཚར། ཕམ་ཁ་ཆེན་པོ་བཟོ་ཚར་དུས་ད་དེ་ཕམ་ཁ་དེ་ཁྱོད་རང་ཚོ་ཁུར། ཨ་ནི་ང་རང་ཚོ་ད་དེ་རིང་བཟུང་ཕར་ཚུར་མེ་འཕེན་མི་བྱེད་ཡ། ཁྱོད་རང་ཚོ་དགྲ་ཤ་ལེན་ཆོག་གི་མ་རེད། དེ་བྱེད་དགོས་ཟེར་ན་དེ་རྩ་བ་ཉིད་ནས་ཨི་རན་གི་ཁས་མི་ལེན་ཡ་གི་རྣམ་པ་ཤུགས་ཆེན་པོ་ཅིག་སྔོན་མ་ནས་ཁོ་རང་ཚོ་གི་སྟོན་ཚར་རེད། དེ་ཡིན་ཙམ་པ་ད་གནད་དོན་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཤག་དེ་ད་རེས་བྱང་ཆིངས་ཀྱི་སྒྲིག་འཛུགས་དེ་འདྲ་ཡིན་ན་ད་ཅིག་གཙོ་བོ་དེ་ཁོ་རང་ཚོ་བར་ལ་ཅིག་གནད་དོན་དེ་ཚོ་གླེང་རྒྱུ་རེད་དེ། ཡིན་པ་ཡིན་ནའི་གཙོ་བོ་དེ་ཚོ་ནང་ལོགས་ནས་ཨི་ཟི་རལ་དང་ཨི་རན་གཉིས་ཀའི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ད་བར་འདུམ་གང་འདྲ་བྱེད་དགོས་མིན། དམག་འཁྲུག་མཚམས་འཇོག་གང་འདྲ་བྱེད་དགོས་མིན་དེ་གི་ཐོག་ལ་གླེང་སློང་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ཌོ་ནལ་ཊམ་ཕ་གི་གོམ་པ་དང་པོ་དེ་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་བཤད་བསྡད་རྒྱུ་དེ་ལམ་ལྷོང་མ་བྱུང་བ་རྦད་དེ་བེད་མེད་སོང་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་གི་ཐོག་ནས་ད་ལྟ་ཡིན་ན་ཨི་ཟི་རལ་དང་ཨི་རན་གཉིས་བར་ལ་དམིགས་བསལ་གྱི་དྲག་རྒོལ་བྱེད་རེས་བྱེད་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་ནས་ཡིན། ཐུགས་རྗེ་ཆེ།